ཁྱེད་རང་མངོན་གྱུར་འཕགས་པ་དེ་ཆོས་ཅན། མེ་ཡིན་པར་ཐལ། ཁྱེད་རང་མངོན་གྱུར་འཕགས་པ་དེ་མེ་ཡིན་པར་ཐལ། ངའི་མངོན་གྱུར་འཕགས་པ་དེ་ཆོས་ཅན། ཅིའི་ཕྱིར། ཡིན་པར་ཐལ། ཁྱེད་རང་ཡིན་པའི་ཕྱིར། རྟགས་མ་གྲུབ། ང་འཕགས་པ་རེད། ཁྱེད་ཡིན་ཟེར་ན་ཁྱེད་རང་ཡིན་མཁན་འཕགས་པ་ཡིན་མཁན་ཅིག་ཡོད་ཟེར། མེད་མེད་དེ་གང་ཡོད། ཁྱེད་རང་རྣམ་ཤེས་ཅིག་འདུག་བ། ཁྱེད་རང་ཤེས་འདུག་གི་རྣམ་ཤེས་འཕགས་པའི་སྤྱོད་ཡུལ། རྣམ་ཤེས་དེ་འཕགས་པ་མ་རེད། འཕགས་པའི་སྤྱོད་ཡུལ་ནི་རྣམ་ཤེས་འཕགས་པའི་སྤྱོད། འཕགས་པ་ལ་ཡོད་པའི་རྣམ་ཤེས་དེ་ངའི་རྣམ་ཤེས་ཡིན་རེད་ཟེར་བ་ལུགས་མཐུན་དེ་ཐ་དད་ཡིན་ཟེར་བ་ཁྱོད་དེ་གོ་བ་ལེན་མི་འདུག་རྣམ་ཤེས་དེ་ཁྱོད་མ་རེད་བ། རྣམ་ཤེས་དེ་ངའི་རེད། ངའི་རྣམ་ཤེས་རེད། ངའི་རྣམ་ཤེས་རེད། ཁྱེད་རྣམ་ཤེས་རེད་བ། ངའི་རྣམ་ཤེས། ཁྱེད་རྣམ་ཤེས་རེད། ཁྱེད་རྣམ་ཤེས་ཁྱོད་མ་རེད་བ། ངའི་རྣམ། འདི་ཅི་དང་ཅི་རྣམ་ཤེས་འདི་ཅི་དང་ཅི་མ་ཆགས་ད། མདུན་གྱི་དམ་བཅའ་རྣམ་ཤེས་ན་མདུན་གྱི་དམ་བཅའ་རྣམ་ཤེས་ཡིན་པས་ཁྱབ། འདི་དང་ཅི་རྣམ་ཤེས་མེད་འདི་ཅི་དང་ཅི་མ་ཆགས་ད། མདུན་གྱི་དམ་བཅའ་རྣམ་ཤེས་ན་མདུན་གྱི་དམ་བཅའ་ཡིན་པས་མ་ཁྱབ། མ་ཁྱབ་རེད་བ། མ་ཁྱབ་རེད། ད་ག་རེ་ཟེར་བ། ཨོ་ཡ་མདུན་གྱི་དམ་བཅའ་བའི་རྣམ་ཤེས་དེ་སྐྱེ་བ་ཕྱི་མ་འཕགས་ཀྱི་རྣམ་ཤེས་ལ་ཞུགས་ཡ་ཡོད། འཕགས་ཀྱི་ལུགས་མཐུན་གྱི་རྣམ་ཤེས་ལ་ཞུགས་ཡ་ཡོད་རེད། ཨ་ནི་དུད་འགྲོ་གི་གཞན་དག་གི་རྣམ་ཤེས་ལ་ཞུགས་ཡ་ཡོད་རེད། དེ་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་རེད།